གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། དེ་ནས་ད་དེ་རིང་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ངོས་ནས་སྤྱི་བཏང་གི་ད་ལོ་རྒྱུས་ལྡན་པའི་རང་བཞིན་གྱི་དར་ཆེན་སྐུ་བཞེངས་དེ་གལ་ཆེན་པོ་དང་གནད་འགག་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ལྟ་རེ་ཐོག་གི་ཚོགས་གཙོ་དང་དྲུང་ཆེ་རྣམ་པ་ལྷན་རྒྱས་གཉིས་དེ་ཕེབས་ཡོད། དེ་ནས་རྣམ་པ་ལྷན་རྒྱས་གཉིས་ལ་ཨ་ནི་ད་ལྟ་ང་ཚོ་གི་དར་ཆེན་སྐུ་བཞེངས་དེ་གལ་ཆེ་ཆུང་དང་ད་ག་ནང་བཞིན་གྱི་ད་ལྟ་ཡོང་རྒྱུ་གི་ནིའུ་ཡོག་དང་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ས་གནས་ཀྱི་དར་ཆེན་སྐུ་བཞེངས་དེ་ག་དུས་གནང་ཡས་མེད་དེའི་སྐོར་ལ་མང་ཚོགས་ལ་མཁྱེན་རྟོགས་ཆེད་དུ་ཅིག་བཀའ་སློབ་ལམ་སྟོན་ཞིག་གསུང་རོགས་གནང་ཞུ་ཡས་ཡིན། ཚོགས་གཙོ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ངོ་དེབ་ཐད་གཏོང་ལ་གསན་གཟིགས་གནང་མཁན་གྱི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གནས་བཞུགས་གནང་མཁན་གྱི་མངའ་རིས་པ་དང་ཨ་ནི་ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ད་རིང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས་ཐོག་མ་འཚམས་འདྲི་ཞུ་ཡ་དང་བསྟུན། ཨ་ནི་ད་མཁྱེན་གསལ་ལྟར་ལོ་ལྟར་བོད་ཟླ་4པ་ས་ག་ཟླ་བ་གི་ཚེས་15ལ་མངའ་རིས་དར་ཆེན་སྐུ་བཞེངས་ཞུས་པའི་གི་ད་བོད་རྒྱལ་ཡོངས་ཀྱི་ནང་ལ་ཨ་ནི་སྙན་གྲགས་ཆེ་ད་ག་ནང་བཞིན་གྱི་དམིགས་བསལ་གྱི་ལོ་རྒྱུས་ལྡན་པའི་གི་དར་ཆེན་བཞི་ཡོད་པའི་གི་ནང་ནས་དར་ཆེན་གཅིག་ཨ་ནི་སྤུ་རང་གངས་ཏི་སེ་གི་སྐུ་མདུན་དུ་ཡོད་པའི་གསེར་གཞོང་ཐང་དུ་བཞེངས་གསོལ་གནང་བའི་ཨ་ནི་མངའ་རིས་དར་ཆེན་སྐུ་བཞེངས་ད་ལོ་ལྟར་བཞེངས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་1986ནས་བྱས་ནས་ཨ་ནི་གཞིས་ལུས་སྤུན་ཟླ་རྣམས་ཀྱི་ཨ་ནི་རེ་འདུན་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་དགོངས་བཞིན་ཨ་ནི་ད་ལྟ་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མས་ཀྱི་ཨ་ནི་མངའ་རིས་དར་ཆེན་སྐུ་བཞེངས་འདི་དེང་སང་ག་བ་ག་ས་ལ་བཞེངས་བསྡད་ཀྱི་ཡོད་རེད། ཡིན་དུས་སྒང་ལ་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་མངའ་རིས་དར་ཆེན་སྐུ་བཞེངས་འདི་ཡོང་རྒྱུ་གི་སྤྱི་ཟླ་6པའི་གི་ཚེས་8ལ་ཨ་ནི་ད་ལྟ་ང་རང་ཚོ་དཔལ་རྒྱལ་བ་ཀརྨ་པ་གི་ཆོས་ཚོགས་ཀརྨ་ཐེག་གསུམ་ཆོས་གླིང་དུ་ཨ་ནི་བཞེངས་ཡག་གི་འདུག་བྱས་ནས་ང་ཚོའི་རྒྱུན་ལས་ཀྱི་ངོས་ནས་ཨ་ནི་གཏན་འཁེལ་བྱུང་སོང་། དེ་གསལ་བསྒྲགས་ཞུ་ཡ་དང་། འདི་ཡིན་དུས་སྒང་ལ་ད་ལྟ་མངའ་རིས་དར་ཆེན་སྐུ་བཞེངས་འདི་སྤྱི་བཏང་གི་ད་གནད་འགག་ཆེན་པོ་དེ་འདྲའི་ཨ་ནི་མང་པོ་ཅིག་ཡོད་པའི་ནང་ནས་ད་སོ་སོའི་གི་དྲན་ཚོད་ཅིག་ཞུས་པ་ཡིན་ན། ཐོག་མ་དེ་ལ་མངའ་རིས་དར་ཆེན་སྐུ་བཞེངས་འདི་ང་རང་ཚོ་ད་མངའ་རིས་ཀྱི་སྒར་དཔོན་དང་པོ་མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་གངས་རིན་པོ་ཆེ་ས་གནས་རྩ་ཆེན་པོ་གངས་རིན་པོ་ཆེ་གི་སྐུ་མདུན་དུ་ཨ་ནི་ཐོག་དང་པོ་བཞེངས་པ་དང་། དེ་ཡང་ཨ་ནི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ས་ག་ཟླ་བ་ལ་སངས་རྒྱས་བསྟན་པ་དར་བའི་གི་དར་ཆེན་བཞེངས་པའི་གི་གནད་འགག་གཅིག་དང་། ད་ག་ནང་བཞིན་གྱི་༸གོང་ས་སྐུ་ཕྲེང་5པ་ནས་བྱས་སྐུ་ཕྲེང་14བར་དུ་རྩེ་པོ་ཏ་ལ་ནས་གཞུང་འབྲེལ་གྱི་ཐོག་ནས་ཆེད་འཛུགས་ཀྱིས་ཨ་ཀྲུང་དང་བྱས་ནས་བྱིན་རྟེན་དང་རབ་གནས་སོགས་གངས་རིན་པོ་ཆེའི་སྐུ་མདུན་ལ་མངའ་རིས་དར་ཆེན་གྱི་ཆེད་དུ་བཏང་གནང་གི་ཡོད་པ་འདི་གཞུང་འབྲེལ་གྱི་གནད་འགག་ཅན་གྱི་དར་ཆེན་གཅིག་དང་། དེ་ནས་རྒྱ་ནག་དམར་པོས་ཀྱི་བོད་ནང་ལ་བཙན་འཛུལ་བྱས་པའི་རྗེས་ལ་སླར་ཡང་1986ལ་སླར་གསོ་བྱས། སླར་གསོ་བྱས་པ་ཙམ་མ་ཟད་པའི་བོད་ནས་གཞིས་ལུས་སྤུན་ཟླ་གཞིས་ལུས་མངའ་རིས་པ་ཆེད་འཛུགས་ཀྱིས་རྒྱ་གར་རྡོ་རྗེ་གདན་ལ་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་གདུགས་དཀར་དབང་ཆེན་ལ་མཇལ་བཅར་ཞུས་བྱས་ནས་དེ་ནས་རབ་གནས་དང་བཀའ་མངགས་ཕེབས་པ་ལྟར་སླར་གསོ་བྱུང་བྱས་ནས་ད་རིང་སང་ལ་གནས་ཆེན་གངས་དཀར་ཏི་སེ་གི་སྐུ་མདུན་དུ་སྔར་ལྟར་གྱི་དར་ཆེན་སྐུ་བཞེངས་བཞེངས་པ་དང་། གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་འབོད་ལྟར་བཙན་བྱོལ་ལ་ཡོད་པའི་བོད་མི་རྣམས་ཡང་དར་ཆེན་སྐུ་བཞེངས་འདི་བཞེངས་དགོས་ཡོད་ཟེར་ལབ་དུས་སྒང་ལ། གཞིས་བྱེས་གཉིས་ཀྱི་ཐུན་མཚམས་ཕྱོགས་ཀྱི་ད་གཞིས་བྱེས་གཉིས་ཀྱི་ཐུན་མཚམས་ཀྱི་མདུད་པ་ལྟ་བུ་གི་ཡང་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་འདི་ལ་དར་ཆེན་བཞེངས་བསྡད་པ་དེ་གཞིས་ལུས་སྤུན་ཟླ་གི་རེ་བ་དང་ཐུགས་འདོད་དེ་བཞིན་༸གོང་ས་མཆོག་གི་དགོངས་པ་ཡིན་པ་སོང་ཙང་། དེ་འདྲའི་གི་གནད་འགག་ཆེན་པོ་མང་པོ་ཞིག་ཡོད་པ་ཡིན་པ་སོང་ཙང་། ང་ཚོ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་མངའ་རིས་དར་ཆེན་འདི་2013ནས་བཞེངས་ཡག་འགོ་བཙུགས་བྱས་ནས་ད་ལྟ་ཡང་ཡོང་རྒྱུའི་གི་ཕྱི་ཟླ་6པའི་གི་ཚེས། ཕྱི་ཟླ་6པའི་ཚེས་8ལ་བཞེངས་ཡག་གཏན་འཁེལ་བ་དང་། ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན་ཡང་ད་དཔལ་རྒྱལ་བ་ཀརྨ་པ་དང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གཙོས་པའི་གི་བླ་མ་མང་པོ་ཅིག་གི་བྱིན་རླབས་དང་རབ་གནས། ད་ག་ནང་བཞིན་གྱི་2018ནས་བྱས་ནས་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་ཞལ་བཞེས་ལྟར་དགུང་གྲངས་113བཞུགས་ཀྱི་ཡིན་ཟེར་བའི་ཞལ་བཞེས་ལྟར་མངའ་རིས་དར་ཆེན་གྱི་གཡས་གཡོན་ལ་ དར་ཆེན་ཆུང་བ་113། ཨ་ནི་གོང་ས་མཆོག་གིས་ཞལ་བཞེས་གནང་བའི་གི་ཨ་ནི་སྐུའི་གོང་ཚད་མཚོན་ཆེད་དུ་འདུག་སེ་བྱས་ནས་ལོ་ལྟར་མངའ་རིས་པ་མང་པོ་ཞིག་གིས་སྦྱིན་བདག་དོན་བཞིན་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲ་ཡིན་པ་སོང་ཙང་ཨ་ནི་དམིགས་བསལ་གྱིས་ང་ཚོའི་མངའ་རིས་དར་ཆེན་སྐུ་ཕྲེང་འདི་ཨ་ནི་ནམ་རྒྱུན་གྱི་ཨ་ནི་ཅིག་བསང་གསོལ་དང་དར་ཆེན་དང་དར་ལྕོག་དང་ཕེབས་བསུ་མ་འདྲ་བའི་ཨ་ནི་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ལ་ཡོད་པའི་གི་གནད་འགག་མང་པོ་ཅན་ཅིག་གི་དར་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གང་མང་ཅིག་ཨ་ནི་མཉམ་ཞུགས་གནང་རོགས་གནང་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ལ་ད་གལ་སྲིད་ཡང་ཅིག་སོ་སོ་གི་སྒེར་འཁོར་སོགས་མེད་པ་ཡིན་པ་ཡིན་ན་ཨ་ནི་དེའི་སྒང་ལ་ཨ་ནི་ག་འདྲ་ག་འདྲ་ཡོད་པ་དེ་ད་ལྟ་དྲུང་ཆེ་མཆོག་གིས་གསལ་བཤད་གནང་གི་རེད་ཞུ་ཡིན། ཐུགས་རྗེ་ཆེ། ཨོ། ད་ལྟ་ས་ཕྱོགས་གང་སར་ལ་བཞུགས་ཡོད་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྦྲགས། ལྷག་པར་དུ་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་གནས་བཞུགས་གནང་མཁན་གྱི་བོད་རིགས་སྤུན་ཟླ་དང་། ཨ་ནི་ལྷག་པར་དུ་མངའ་རིས་པ་ཡོངས་ལ་འཚམས་འདྲི་དང་སྦྲགས། ད་ལྟ་ང་ཚོ་འབྱུང་འགྱུར་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་དར་ཆེན་སྐུ་ཕྲེང་གི་ཨ་ནི་དུས་ཚོད་དེ་གཏན་འབེབས་ཞུས་ཚར་བ་རེད། ཕྱི་ཟླ་6པའི་ཚེས་8ལ་རེད། ཨ་ནི་དེའི་གི་རྒྱབ་ལྗོངས་དང་དེའི་གི་ལོ་རྒྱུས་དང་། དེ་ག་ཚོད་ཀྱི་རྩ་ཆེན་པོ་དང་གལ་ཆེན་པོ་ཡིན་མིན་སྐོར་ལ་ད་ཚོགས་གཙོ་ལགས་ཀྱིས་འགྲེལ་བཤད་ཟབ་ཞིང་རྒྱས་པ་གནང་ཚར་སོང་། ད་དེ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་དེ་མངའ་རིས་དར་ཆེན་སྐུ་ཕྲེང་ཞུ་ཡས་དེ་མངའ་རིས་གཅིག་པུ་མིན་པ་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པ་དེ་ཡང་ད་ལྟ་ང་རང་ཚོ་རྒྱལ་དབང་སྐུ་ཕྲེང་ལྔ་པ་སྐབས་སུ་ནི་གསོལ་བསྟན་བཞག་པ་ཅིག་ཡིན་པ་དང་། ཨ་ནི་དེ་ཆོས་ཕྱོགས་གཅིག་པུ་མིན་པར་སྲིད་ཀྱི་ཕྱོགས་ནས་ཨ་ནི་གལ་འགངས་ཆེན་པོ་ཅིག་ཡིན་པ། རྩ་ཆེན་པོ་ཅིག་ཡིན་པ། གལ་ཆེན་པོ་ཅིག་ཡིན་པ་ཅིག་དེ་འདྲས་ཀྱི་ལས་ཕྱོགས་ཤིག་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ད་ལྟ་འབྱུང་འགྱུར་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཨ་ནི་མངའ་རིས་དར་ཆེན་འདི་ཕྱི་ཟླ་6པའི་གི་ཚེས་8ལ་གཏན་འབེབས་བྱུང་བ་ནང་བཞིན་གྱི་ཨ་ནི་འདིའི་སྐབས་སུ་ཨ་ནི་མི་མང་གང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་གི་འབོད་སྐུལ་ཞུ་ཡ་དང་ཆབས་ཅིག་འདི་གི་ཆེད་དུ་ད་ལྟ་ཕ་གི་ལ་མང་ཆེ་བ་ཅིག་སོ་སོ་སོ་གི་ཨ་ནི་མོ་ཊ་བཏང་བྱས་ཕར་ཕེབས་ཀྱི་ཡོད་དེ། ཡིན་པ་ཡིན་ན་ཡང་གལ་སྲིད་སོ་སོ་ལ་མོ་ཊ་མེད་པ་ལྟ་བུ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ངོས་ནས་བྷས་བྱུང་ན་རེད། འདི་མིན་པ་ཡིན་ན་ཝན་ང་ཚོ་ངོས་ནས་འདི་འདྲ་བྱས་ནས་གོ་སྒྲིག་ཞུ་གི་ཡིན་ཞུ་ཡ་ཡིན། ད་འདིའི་གི་ཆེད་དུ་གལ་སྲིད་སོ་སོ་ལ་སྤྱི་སྤྱོད་རླངས་འཁོར་དགོས་ཀྱི་ཡོད་པ་ཡིན་ན། བྷས་དགོས་ཀྱི་ཡོད་པ་ཡིན་ན། བྷས་ནང་ཕེབས་ཡིན་པ་ཡིན་ན། ཨ་ནི་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཨ་ནི་ཐོ་འདི་ཡར་ཕུལ་རོགས་གནང་། ཐོ་འདི་ཡང་ཕྱི་ཟླ་5པའི་གི་ཚེས་28སྔོན་བར་དུ་ཨ་ནི་ཐོ་ཕུལ་ཚར་བ་བྱེད་རོགས་གནང་། ཐོ་ཕུལ་ས་འདི་ང་རང་ཚོ་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་དྲུང་ཟུར་བསོད་ནམས་པི་ཊར་ཁོ་རང་ལ་ཐོ་འདི་ཕུལ་རོགས་གནང་ཞུ་ཡ་དང་ཆབས་ཅིག་འདི་དང་འབྲེལ་ཡོད་ཀྱི་འདིའི་སྐབས་སུ་ཕ་གི་ལ་རྣམ་པ་ལྷན་རྒྱས་ཚོ་ཕེབས་པའི་སྐབས་སུ་ཨ་ནི་ཞལ་ལག་འདི་ཨ་ནི་སྐུ་མགྲོན་རྣམ་པ་ལྷན་རྒྱས་ཚོ་ལ་ཞལ་ལག་འདི་ང་ཚོ་ངོས་ནས་གོ་སྒྲིག་ཞུ་གི་ཡོད། ཡིན་པ་ཡིན་ན་མི་མང་ལྷན་རྒྱས་ཚོ་རྣམ་པ་ཚོ་གིས་སོ་སོ་སོ་གི་སྟབས་བདེ་ཐོག་སོ་སོ་སོ་ཁྱིམ་ནས་སོ་སོ་སོ་ནང་ནས་ཨ་ནི་ཞལ་ལག་སོ་སོ་ག་འདྲའི་སྟབས་བདེ་བ་ཡིན་ན་བསྣམས་ཕེབས་རོགས་གནང་། འོ་དེ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ཨ་ནི་རྣམ་པ་ལྷན་རྒྱས་མང་པོ་ཅིག་མཉམ་ཞུགས་གནང་རོགས་གནང་། ག་རེ་བྱས་ནས་ཞུ་བ་ཡིན་ན་འདི་ས་ག་ཟླ་བའི་སྐབས་སུ་འཁེལ་གྱི་ཡོད་རེད། ཨ་ནི་ས་ག་ཟླ་བ་འདི་རྩ་ཆེན་པོ་དང་འདིའི་སྐབས་སུ་དགེ་བ་བསྒྲུབས་པ་ཡིན་ན་དགེ་བ་མང་པོ་སྒྲུབ་ཡས་ཀྱི་གོ་སྐབས་བཟང་པོ་ཅིག་སྐལ་བཟང་གི་གོ་སྐབས་ཅིག་འདུག་པ་སུ་རྣམ་པ་ལྷན་རྒྱས་ཚོ་གང་མང་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། བཀའ་དྲིན་ཆེ།